Okay, ཚང་མ་ལ་དུས་གསུམ་བདེ་ལེགས། Welcome back to my channel. ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་རེ་སྐོར་ཡིན་ན་སྙམ་སྟེ། ཨ་ནི་ད་ང་ཚོ་སྨན་རྩིས་ཁང་ནང་ལ་ལས་ཀ་འཛུལ་ནས་ད་ཕལ་ཆེར་ཟླ་བ་གསུམ་ཙམ་འགྲོ་འདུག་ར། ད་ང་ཚོ་རྒན་ལགས་ཀྱི་ལའིབ་ནང་ཚོ་ཡིན་ཅག་ཞུ་ར། ཨ་ནི་འོ་དེ་གི་ལོ་རྟག་པར་ང་ཚོ་སྨན་རྩིས་ཁང་གི་ད་ང་ཚོ་དེ་ལས་ཀ་བྱེད་ཀྱི་ཡོད་ར། ཨ་ནི་འོ་དེ་དཔེ་རི་དམའ་རི་ཡོད་ར། མ་ན་ལི་དམའ་རི། འོ་དེ་ལ་ང་ཚོ་སྨན་བཀོག་པར་འགྲོ་དགོས་འདུག་ཡ། ད་ང་འགྲོ་ཡིན་ན་ད་དེ་སྨན་བཀོག་པ་ད་ཚར་དང་པོ་རུ་ཆགས་འདུག་ར། དེ་ཅིག་འགྲོ་བདེ་པོ་བི་ལི་འདུག་ར། ཡིན་ནའི་ཏིས་ཕོབ་ཏུ་ལ་ཞེད་སྣང་མེད་ཏིས་ལི་འདུག་ཡ། ཁ་ཅིག་ནང་ནམ་དེ་ད་ད་ལྟ་དུས་ཚོད་དེ་ཆར་དུས་དུས་ཚོད་དུས། མན་ཌི་ནས་ད་ནི་དེ་ཨོ་བྲག་ཕུག་བར་ཞིག་དང་དེ་བར་ལ་ཏིས་ཅིག་ལེན་སི་ལའིཌ་འགྲོ་ད་མང་པོ་ཆགས་ཀྱི་འདུག་ཡ། ཆུ་ལས་རུ་ཡོད་ར། ད་ཡིན་ནའི་ཁ་སང་ནས་གནམ་གཤིས་ཏིས་ཡག་པོ་སྟོན་སོང་ཡ། འོ་དེ་གི་ད་ཕལ་ཆེར་དེང་སང་ངས་བྱུང་སེམས་མི་འདུག་ཡ། འོ་དེ་གི་ད་སང་ཉིན་ང་ཚོ་ད་ལྟ་དམའ་རི་ལ་འགྲོ་ཡ་རེད། ང་ཚོ་ལས་རོགས་ཚང་མ་ཡོད་ར། ད་ལས་རོགས་ཚང་མ་ལ་ནི་ད་ང་ཚོ་མང་ཆེ་བུ་རྐྱང་རྐྱང་རེད་ཡོད། ད་རི་ག་ལ་སྨན་བཀོག་ཡ་བྱོས་ར། ཨ་ནི་ང་འགྲོ་ན་ད་ད་ལན་འདི་ལ་སྨན་བཀོག་ཡ་གི་ལས་འགན་ང་ད་ལྟ་མར་ཞུ་ཡ། ལས་འགན་དེ་ད་ལན་འདི་འདིར་ཤག་མ་བྱན་གྱི་རྗེས་མ་ཡོང་ལས་ཀ་བྱས་ཤག་ཨ་ནི་ད་ང་ཚོ་ཨམ་ཆི་ལགས་ཀྱི་ལས་ཞིག་ན་ངེད་རང་ཚོ་ཅ་ལག་འདི་ཚོ་ཕེ་ལ་ལས་ཀ་བྱེད་ས་འགྲམ་བཞག་འོ་ཟེར་རེད། ཅ་ལག་འདི་ཚོ་ཨ་ནི་ཊག་ལི་ཡོད་ཟེར་ཡ། ཨ་ནི་ཊག་ན་ཨོར་ཨ་ནི་སང་ཉིན་ང་ཚོ་ཆུ་ཚོད་8་པ་དུ་ཐོན་ཡ་རེད་ཤག་ཡ་ཡ་ནི་ཨ་མ་ནི་ཚོ་ཡང་སྟོན་ལས་ཆོག་གོ། དེ་ད་སང་ཉིན་ང་ཚོ་གི་ལས་རོགས་ཚང་མ་དམའ་རི་ལ་འགྲོ་ཡ་རེད། ད་ལས་ཀ་དང་འབྲེལ་བའི་ཨ་ནི་དེ་དོ་ཁྱིམ་ནི་དུ་ར་ཁ་ཤས་དེ་ཐའི་ལེན་འགྲོ་གི་རོ་ལས་བྱོས་ཏེ། ཨོའི། སང་ཉིན་ཁྱེད་རང་ཐའི་ལེན་འགྲོ་མ་རེད་ད་ཨོའི། པ་ཏི་ཡ་བིཆ། རྩྭ་བརྐོ་རེད་ད་རྩྭ། ང་ཚོ་སང་ཉིན་པ་ཏི་ཡ་བིཆ་འགྲོ། པ་ཏི་ཡ་བིཆ། ཨོ་ཡ། ཨ་ནི། ཁྱོད་ལ་སླེབས་དེ་ཤ་འདི། ཁྱོད་ཚེ་འདི་འགྲོ། ཁྱོད་ཚེ་འདི་འགྲོ་ཡི་ཅ་ལག་ཞོ་ཁྱེར་འདུག་དེ། The next day. ཨོ་ཁེ། ད་ང་ཚོ་ད་ལྟ་ལས་ཀ་བྱེད་ས་རམ་ལ་སླེབས་ཡོད། ལས་ཀ་བྱེད་ས་རམ་ལ་ནི་ལས་རོགས་ཁ་ཤས་ང་ཚོ་མོ་ཊ་གི་ཡར་སྐྱེལ་ས་སུ་ལོ་རེ་ཅོན་ཏ་ར་བ་ཛར་ཡོད་ར། ད་ང་ཚོ་ལས་རོགས་ཁ་ཤས་ཡང་ད་ལྟ་དེ་ལྷག་བསྡད་ཡོད་རེད། ཨ་ནི་མོ་ཊ་མར་ལིག་ར་ནི་མཉམ་དུ་འགྲོ་རེད་ཡ། ཨ་ནི་དེ་རིང་གནམ་གཤིས་འོ་རེ་ཆར་པ་རྒྱག་རེད་ཚང་མ་ཡ། མཚན་ཚང་མ་ཆར་པ་རྒྱག་ས། བེད་ཁོར་ཆར་པ་རྒྱག་རེད་ཤི་དེ། སྨུག་པ་འཁྲིགས་རེད་ཡ། ཨོ་ཁེ། ད་ག་ཚོད་འདི་ད་གཞུང་གི་མོ་ཊ་དང་འགྲོ་ཡ་རེད་ཤག་དེ། གཞུང་གི་མོ་ཊ་དང་འགྲོ་ཡ་རེད་ཤག་ཆེ་དེ། ཨོ་ཁེ། ཌ་རའི་ཝར་སཱབ་འདི་ད་དེ་ཌ་རའི་ཝར་སཱབ། ཌ་རའི་ཝར་སཱབ་क्या हाल है? ठीक है। ད་ཡུ་ཊུབ་པར་ལ་ཤག་ཡ། ད་ཡུ་ཊུབ་པར་ལ་ཤག་ཡ། ཨ་ཙི། ཨ་ཙི། ད་ག་ཚོད་ཡུ་ཊུབ་པར་ལ་ཤག་འདི། གཞུང་གི་མོ་ཊ་ནང་ཅ་ལག་ཏག་ཏག་ཡོད་ཟེར། ཨོ་ཁེ། སྒེའུ་ཁུང་སིཊ་ལ་ཅིག་བསྡད་པ་ར། ཨ་ནི་ང་ཚོ་གི་ཅུག་དཔོན་ཕེབས་དེ་རེད། ཅུག་དཔོན་ལ། སྐུ་ངོ་ལ་ཕེབས་ད། ཨོ་ཡ། སྐུ་ངོ་ལ་ཕེབས་ད། ཨོ་ཁེ། ད་ང་ཚོ་བྷས་སླེབས་སོང་དེ། ད་དེ་བྷས་དེ་པ་ཏི་ཀུ་ལ་བར་འགྲོ་རེད་ཡ། ནིའུ་པྲེམ་བྷས། ཨ་ནི་ཌ་རའི་ཝར་སཱབ། བཱའི་བཱའི། ལྕགས་པོ་བྱེད་རོགས་གནང་། ཨོ་ཁེ། ཨོ་ཁེ། དེ་བྷས། ཌ་རའི་ཝར་སཱབ། मज़े में। अभी वहाँ पे रास्ता क्या खुला है कि बंद है अभी? रास्ता फिलहाल कुछ नहीं बोल सकते हैं सिचुएशन के हिसाब से। अच्छा, मंडी की। हाँ, अभी तो रास्ता बंद है। हाँ, लेकिन आपको पहुँचाएंगे ठिकाने में। अच्छा, ठीक है। ये चाचा को भी पढ़ाना है, ये चाचा। चाचा, चाचा कंडक्टर है? हाँ, चाचा को। ཨོ་ཁེ། བྷས་ནིའུ་པྲེམ་བྷས་རེད་ཤག་སུ་པར་ཕཱསཊ་ཨེགས་པི་རེ་སི། ཨ་ནི་ཆར་པ་རྒྱག་དེ་ཕྱི་ལོགས་ལ་དེ། ཅོན་ཏ་ར། ཌ་རའི་ཝར་སཱབ་གིས་ངེད་ཀྱི་ཅེ་ནལ་ལ་སབ་སི་ཀ་རའིབ་བྱས་ལབ་ས། ཨོ་ཁེ། इसमें मैं भरता हूँ। हाँ, ये दबा दो। Okay, thank you. Okay, thank you. ད་བྷས་འགྲོ་འགོ་ཚུགས་སོང་། ང་ཚོ་བྷས་འགྲོ། Crazy. བྷས་འགྲོ་འགོ་ཚུགས། ད་ང་ཚོ་གི་ལས་རོགས་དེ་ཚོ་འདི་སྟོན་འོ་ར། བཀྲ་ཤིས་བདེ་ལེགས་ལ། ང་ཚོ་ལས་རོགས་དེ། ང་ཚོ་ཚང་མ་ང་ཚོ་བྷས་བུ་ཀིང་བྱས་ཏེ་ཚང་མ་དེ་ཚོ། བཀྲ་ཤིས་བདེ་ལེགས། དེ་ཉེ་རེ་བྱས་ཏེ། ཧེ་ལོ། དེ་ང་ཚོ་ཚང་མ་ལས་རོགས་དེ། ཁྱེད་ཚོ་བཀྲ་ཤིས་བདེ་ལེགས། मज़े में। मज़े, ད་འགྲོ་དང་དུ་མ་རེད། ཨོ་ཁེ། ཨ་ནི་ཁ་ཤས་དེ་ཉེ་རེ་བྱས་ཏེ། अरे, जॉन भाई, क्या हाल है? बढ़िया। ठीक है? हाँ, चलो। हाँ। गेलिंग साहब? Yep. ठीक है? Yep, yep. Good going. ད་བྷས་ཕུལ་བུ་ཀིང་ཞིག་དང་ང་ཚོ་ད་དེ། བྷས་ལ་ག་རེ་ཀི་ར་ཡ་ག་ཚོད་སྤྲད་ད། ཀོན་ཌག་ཊར་ལེར་འདུག་ད། ཀི་ར་ཡ་ཕར་ལེན་འགྲོ་སོང་ད། किराया इधर था, वो 600 སྤྲད་དགོས་རེད་ད་ཨུ་ཡ། སྒོར་མོ་600་མར་2000་རེད། ཁོ་ལ་ཀི་ར་ཡ་སྤྲད་པ་ཤ་མེད་ལ་ང་ལ་འདིར་བུ་ལོན་ཡོད་ད་ལ་བུ་ལོན་ཡོད། ཨོ་ཀེ། ཨ་ནི་ཇོན་སབ། ཁ་ས་དང་པོ་ར་ཚོང་འདི་སློབ་ཕྲུག་འདི་གས་ད་པ། སློབ་ཕྲུག་འདི་གས་མ་རེད་ད་ད། དངོས་གནས་ལས་སློབ་ཕྲུག་འདི་གས། ཚང་མ་ཨོཕ་ལན་རེད་ད་དེ། ཨོ་ཀེ་ད་འགྲོ་དེ་ཤོག་ཚང་མ་ཁོ་རེ་སྨན་རྩིས་ཁང་འདི་རེད། ཨ་རེ་རེད། ང་ད་ལོ་དགེ་རྒན། དགེ་རྒན་རེད། ཨ་རེ་ལགས་སོ། ད་ས་དང་པོ་འགྲོ་གི་ཡོད་ད་མོ་རི་ལ། ཨ་ནི་ད་དང་པོ་ཉིད་ལ་པ་ཏི་གུ་ལ་ཚེས་2་བསྡད་ཟེར་ཡོད། ད་མིང་འདི་ད་མོན་ཌི་པ་ར་ལམ་ཁ་དེ་ག་དེ་མོ་འདི་འདིར་བྱེ་བ་རེད་ཞུ། ག་རེ་ན་མཚན་ཐེངས་མ་དང་པོ་ཆར་པ་ཆར་པ་རྒྱག་ས། འོ་དེ་གི། འོ་དེ་ཌ་རའི་ཝར་སབ་རེད། འོ་དེ་ཌ་རའི་ཝར་སབ། ཨོ་ཀེ་ད་ང་ཚོ་འདི་ས་ཆ་ནར་ལ་སླེབས་སོང་ཡོད། ནར་ལ་ཡོད། ཨ་ནི་འདི་ཕ་ཅིག་སྟོན། ཕ་ཡུལ་དེ་ལ་ཕོ་ཅི་གྲྭ་པ་ལས་ཐུ། ད་དེ་ལ་ཁ་ལག་ཡག་པོ་རེད་ཅི་ད་འདི་ཡོད། ནར་ལ་ལ་ས་ཆ་ཞིག་ཏུ། ཨ་ནི་ད་འདི་ནས་མ་ཕྱིན་ནས་ད་ལྟ་མན་ཌི་ཡོད་ར། འདིར་ཆུ་ཚོད་1་དང་སྐར་མ་9་འགྲོ་གི་འདུག་ཨ་ནི། ཧ་ལོ་ད་འཚོ་བ་སྐྱིད་པོ་འདུག་ར། འཚོ་བ་ཧ་ཅང་འདུག་པས། འཚོ་བ་སྐྱིད་པོ་འདུག་འཚོ་བ་སྐྱིད་པོ་འདུག་དེ། ད་དེ་རིང་ཕར་སི་ཊི་ཊའིམ་ཡོད། पैसा भी कमाओ और दे वेकेशन भी अच्छा है। DA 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 རེད་ལེ། जन्नत देख पैसा भी ཡོད་རེད། ཨ་ནི་དེ་མཉམ་དུ་སྐྱིད་པོ་བཏང་ལ་ཡོད་དེ། पैसा पैसे करती है तू पैसे के लिए मरती है། ཡང་དུ་བོས་དེ་བྱས་ནི་སེམས་གཅིག་གཏོང་རོགས། ཨ་ནི་ད་དེ་མ་ཚང་མ་མུ་གོ་ཁྲིད་དུ་རོགས། ད་ལམ་ཚང་མ་ད་བ་ད་ཤོང་མུ་གོ་ལེ་ལེ་ཞིག་འདུག་ལམ་གོ་ལ་ད་ལམ་ལམ་ཡ་མ་ག་འདི་ན་མ་ཞུ་མན་ཌི་ལམ་ཡོད། གང་ད་མུ་གོ་ཁྲིད་ཞིག་འདུག་ད། ཨོ་ཁེ། ང་ཚོ་ད་འདི་ལ་ཁ་ལག་ཅིག་ཟ་ནི། ཞོགས་ཀས་ཟ་ཡིན་པ། གྲོགས་ནང་ཙི་ཙི་རྒྱུག་དེ་ཤི་དེ། ཏ་ར་ཡིན་པ་ཉན། ཏ་ར་རེད་ད་ཤི་མ་ཤི་ཏ་ར་རེད་ད། ཆོ་པེ་རེད་ཆོ། ཨོ་ཁེ། དེ་ལྟ་ན་ཁ་ལག་ཟ་དེ་ལས་སོ། ཁ་ལག་ཞིམ་འདུག་འབྲས་ཅ་ན་ཅ་ན་སེའུ་འདུག་ར་ཇི་མ་འདུག་ཀ་རི་འདུག་ཨ་ནི་སི་ཝི་སོང་། ཁ་ལག་ཞིམ་པོ་འདུག་འདིར། འབྲས་ར་ཇི་མ་ཡོད། ར་ཇི་མ་ཅ་བལ་བེ་སི་ཊི། གནམ་གཤིས་ནི་སྨུག་པོ་འཁྲིགས་ཏེ་ཞེ་དྲག་ཡོད། གནམ་གཤིས་ཡོད། སྨུག་པོ་འཁྲིགས། ང་ནི་ཆར་པ་ཆེ་ས་ཟེར་ཆེ་ན་ཡོད། ད་མ་མན་ཌི་ཆུ་ཚོད་1་འགྲོ་གི་ཡོད་ད་འདི་ཡོད། ཨ་ནི་ལམ་པ་སྟོན་ནས་ཆོག་ཡོད། ལམ་པ་ལམ་པ་ད་འདི་ཡོད་མན་ཌི་ལམ་པ་ལ། ཤིང་སྡོང་མང་པོ་ཟག་བཞག་འདི་པར་ཟེར་ལ་ལུང་པ་དང་། ཤིང་སྡོང་མང་པོ་ཟག་བཞག་ལུང་པ་ཚང་མ་འདི། ལུང་པ་ཟུར་ཡོད་ཟེར་ཡོད་ཁོ་རང་ཕ་ལའི་ཨོ་བར་རེད། A few moments later. ཨོ་ཁེ། ད་ང་ཚོ་ད་ལྟ་དེ་ལ་བྷས་དེ་ཁར་སོ། ད་ལྟ་མན་ཌི་གི་ཟམ་པ་དེ་རེད། ཨ་ནི་འདི་སྒང་དེ་ལ་དེ་རྡོ་མང་པོ་ཟག་དེ་ཤེ། JCB གི་གཙང་མ་བཟོས་དེ་ཤ་དེ། ཕ་ཆུ་ནས་སྒང་ནས་མར་ཊ་ཕིག་ཚང་མ་དེ་ཁར་དེ་དོ། དེ། ཟམ་པ་དེ་ཕ་ཆུ་ས་ནས་དེ་མང་ཁར་དེ་ཤེ་དེ་མོ་ཊ་མང་པོ་དེ། ཆུ་དཔེ་ཆེན་པོ་ཤ་ཤེ་དེ། ཆུ་ཧང་སང་ཆེན་པོ་ཤ་ཤེ། ཕ་ཆུ་འདི་སྟོན་འོ་ར། ལམ་ཁ་ཚང་མ་ལོ་ཆར་པ་འོ་ཚན་ཚན་མ་ཆར་པ་རྒྱག་ར། འདི་གི་སྒང་ནས་རྡོ་མང་པོ་ཞིག་ཟག་ཞིག་ཡོང་བ་དེ། ཁ་ཤས་ཊ་ཕིག་ཁ་ཤས་དེ་ལ་ཁར་དེ་དོ། ཊ་ཕིག་ཨ་འདི། ཝང་ཏེ་ར། ཆུ། འདི་ཆེན་པོ། ཆར་པ་གི་ཆར་པ་གི་ཆུ་ར། JCB གི་གཙང་མ་བཟོས་ཡོད། ཡ་ཤོ་མ་གཉིས་ཆ་གཙང་མ་བཟོས་ཏེ་ཡོད། དེ་ལ་དུས་ཚོད་ག་ཚོད་འགོར་གྱི་མིན་ཧ་མ་སོང་། བཟོས་ཏེ་ཤག་ཞོགས་ཀས་ཆུ་ཚོད་8་པ་ནས་ག་ལོག་རེད། ཅོན་ཏ་རན་ཐོན་ར། ད་ཕལ་ཆེར་ཕལ་ཆེར་པ་ཏི་གུ་ལ་ཆུ་ཚོད་4་པ་5་པ་མ་ཤི་ལས་ས་མ་རེད་ཡོད། ཨོ་རྡོ་ཉི་མ་ཤོར་ས་ས་དུ་ཤོར་འདི་པ་ར་འདི། ཨོ་ཁེ། ད་ང་ཚོ་ད་ལྟ་འདི་ག་ལོག་རེད། མན་ཌི་གེ་ཊི་ནས་ཡོད་དེ་ཤི། བ་རི་སི་ཊ་ག་ཅི་ཀོ་ཕི་ཤོབ་ཞིག་འདུག་འདི་པ་ར་ནས་ད་ཊ་ཕིག་ཇམ་ཆགས་ཏེ་ག་ཅི་ལ་ནམ་དེ། པོན་ཌོ་ཌེམ་ཡོད་ར། འདི་པ་ར་ལམ་ཁ་དཔེ་སྡུག་ཅག་ལུག་ཡོད་ས་རེད། ད་ད་ལྟ་རྒྱ་གར་ཌ་རའི་ཝར་དེ་ལ་ཟེར་ན་ཆུ་ཚོད་2-3་འགོར་གྱི་ལེགས་འདུག་ཡོད། ཨ་ནི་ང་ཚོ་ད་མ་ད་དེ་མ་ད་ད་སྟག་འགྲོ་དེ་ང་ཚོ་དེ་ལས་རོགས་དེ་ཁྱེད་ཚོ་ལ་ང་ཚོ་ཁ་ཤས་རྒྱབ་ནས་དེ་ང་ཚོ་དེ། ལྟ་ག་འགྲོ་ཡོད་དེ། ལམ་ཁ་ག་བ་ནས་ལུག་དེ་ལྟ་ག་འགྲོ་ཡོད། ལམ་ཁ་ད་ངོ་ནོར་དེ་ཧའི་ཝེ་དཔེ་འོར་དེ། དེ་བ་འགྲོ་ན། དེ་དུས་གནམ་གཤིས་ཡག་པོ་སྟོན་ན་ལན་དང་། དེ་ནས་ད་ལམ་སང་འགྲོ་ཐུབ་དང་། རེད། ཡག་པོ་བཟོས་ཚར་དང་། རེད། ད་ས་ལུག་གི་འདུག་དེ་ནས་ད་ཆར་མི་འདུག་ད། མ་རེད། ད་དགོང་མཚན་ལ་ཆར་པ་རྒྱག་ས། རེད། ད་རང་བྱུང་ཁམས་འདི་ལ་བརྙས་བཅོས་མང་པོ་བྱས་ན་ད་ད་རང་འགྲོ་ཡོང་རྒྱུ་འདི་མ་ཤེས་ཡོད་མ་རེད། རེད། ད་འཇམ་གང་འདི་འདུག་ད། ཡོད་ལ་ཀྲག་ཁོ་རང་། ད་ནི་དུས་ཚོད་ལམ་འདི་ད་ནི་འདི་པན་ཇ་བི། ད་ནི་ང་ཚོ་གནས་སྐོར་འགྲོ་རྒྱུ་དང་ཁ་ཅིག་སྦག་སྦག་བཏང་འགྲོ་མཁན་མང་པོ་འདུག་ཡོད། མང་པོ་འདུག་ཡོད། ཁ་ཤས་ལམ་ཁ་འདི་མ་འགྲོ་སི་ཡོད། བྱས་ལ་ཡང་ཅིག་མ་ཅིག་པུ་ལིས་ཀྱིས་མང་ལ་ཅག་བཏང་ཞིང་། ད་ནི་ཁྱེད་ཚོ་ལ་ཚོང་འདི་འདུག་ད། ད་སྐྱིད་པོ་འདུག་ད་པར་ཁ་རེ་པར་ལི་ཀུ་ལ་མགྱོགས་པོ་ལེན་འགྲིག་ཚར། རེད། གནམ་གཤིས་ཨ་འདི་ད་ན་དེ། གནམ་གཤིས་ད་ད་ཏག་ཏག་རུ་རེད་དོ། རེད་ཤག་ཚ་བོ་ཚ་བོ་བེ་མི་འདུག་གྲང་མོ་གྲང་མོ་བེ་མི་འདུག་དེ་ཚ་བོ་འདུག་ད། ཨ་ནི་ཁྱེད་ཚོ་ལ་ཁོ་རང་འདི་ཕུཊ་བོལ་གི་པི་ལེ་ཡར་ཡོད་ན་མིན་ན་ཟེར་ད། ད་ཁོ་ལ་སི་ཀིལ་ངེས་པ་འདྲ་མི་འདྲ་བསྟན་ཡོད་རེད་ད། ག་རེ། ལེས་མེ་སི་གི་ལེགས་དང་མེ་སི་གི་སི་ཊལ། ཨ་ནི་ད་དེ། ད་ཀྱེ་ཡར་འགྲོ་ན་ཤི་མོ་ཅིག་འགྲོ་ཁེ་སར་བ། ད་དེ་མ་འགྲོ་ན་ཨོ་སི་མང་པོ་འགྲོ་ཁེ་སར་དེ་རེད། ཡིན་ཇོ། སབ་སབ་རེད་ཆེ་དེ། ད་དེ་བི་ལོག་གར་དེ་འགྲོ་དེ་རེད་ལེ། ཊའིམ་པཱས་རེད། ད་ཊའིམ་པཱས་རེད། དེ་རིང་གི་ཅིག་ཡིན་དེ་ཊི་རིབ་དེ་ཡོད། ད་སྐོར་ཁ་ལོར། ཉམས་མྱོང་བེད་སྐོར་ལོག་གར། ཉམས་མྱོང་ལོག་གར་འདུག་རོ། དེ། पैसा भी है और एंजॉयमेंट भी, वेकेशन भी सारे। འདི་འཇམ་ས་རེད། འོ་རེད། ད་འདིར་མ་དེ། འདིར་མ་པུ་ར་འཇམ་ནས་དེ། ཁོང་ལ་ཚོར་བ་ག་འདྲ་ད་དེ་རིང་། ཚོར་བ་སྐྱིད་པོ་དེ་ཡོད། དེ། ད་ག་ཚོད་མོ་ག་ཚོད་ཁར་ན་ཁེམ་དེ་ཡོད། དོ། མེན་དེ་དེ། ཨོ་ཝར་ཊའིམ་རག་འགྲོ་ར་ཁོ་ད་ཉི་མ་ཉི་མ་འོ་དེ་འགྲིག་འགྲོ་རེད་པ་ལེ། དེ་གང་དེ་ལ་དོ་ད་དོ་ན་ཀུ་ཆེ་ད་ཁར་སྐྱོ་པུ་ར་མོ་ཊ་ཆེ་ཡ་རྐྱང་རྐྱང་རེད་དོ། ད་ད་ལྟ་ཆུ་ཚོད་འདིར་ས་ཆུ་ཚོད་3་པ་ཟིན་ཚོད་འདུག་ར། ད་ཕལ་ཆེར་ཕལ་ཆེར་པ་ཏི་ཀུ་ལ་ཆུ་ཚོད། ད་ང་རང་བསམ་ཚུལ་ཡིན་ར། ཆུ་ཚོད་7་པ་རྒྱག་མི་ཤེས་ན་ས་མ་སོང་། མཚན་ལ་མ་ཤི་ལིང་མར་ཕལ་ཆེར་ཁག་པོ་འདུག་ཡ་ནི། ད་རེད། ད་ང་ཚོ་འདི་ནས་གོམ་པ་རྒྱག་སོབ་སོབ་བཞིན་འགྲོ་དེར་ད། རེད། ཊ་རེ་ཕིག་གོང་བུ་དུ་འདུག་དེ་རེད། འདི་པུ་ར་ཊ་རེ་ཕིག་རེད་ཤག་ད་ལྟ་དེ་གང་ནས་ཆེ་རོ། མ་ཆེ་དེ་མ་ཆེ་དེ་མ་ཆེ་པུ་ར་དེ་ཊ་རེ་ཕིག་རེད་ཤག་ད་དེ་ཀེམ་ར་མེན་དེ་མི་དེ་ནི་མོང་པ་བི་ལོག་གར་སའོ་ཆེར་ལེ་ཆེར་ལེ། ཨོ་ཁེ་ད་ལྟའོ་མ་རེད། གའོ་དེ་འགྲོ་འདུག་དེ་ཏོ། རེད་རེད། ནི་འོ་ནས་དེ་མོ་ར་ཁ་དེ་ཡོད། འདི་ལེན་པ་དེ་དང་ལ་ང་དེ་དང་འོད་ཤང་ལུ་ཤ། ཡ་གང་དང་ཡ་གང་དུ་ན། གང་ནས་ཡོད་དེ་འདི་གང་ཟག་མང་ཟག་འདུག་ཨོ་མོ་ར་ཡོ། ཤང་ཟག་འདུག་ཨ་མ་མོ་ར་ད་འོད་ཤང་ཁར་འདུག་ད་ང་ཚོ་ད་བེ་ཉི་མ་གཅིག་ཟ་ར་ཡིན་ཟེར་ཡིན་བྱས་ན། ད་གང་འདི་ན་ད་ཅོ་ཡེ་ཤེས་ཀུན་ཚོ་ཡ་གང་འགྲོ་ཡ་གང་ཁར་དེ། འདི་གང་དོ་ཤང་ཟག་ཟེར། འདུག་ཅོ་འོད་ཟ་ཤི་ད་དེ་ད། ཨོ་མོ་ར་ཊ་རེ་ཕིག་ཇམ་ཏུ། ཊ་རེ་ཕིག་ཇམ། ད་ཁོང་ཚོ་མོ་ཊ་ཡར་འགྲོ་མཁན་དང་མར་བཏང་ཡ་ཡིན་པ་ཁོང་ཚོ་པུ་ལིས་ཀྱིས་ཡོད། ང་རྣམས་འདི་ར། ཝན་ཝེ་ར། ད་འདི་བརྙན་ཐུང་ནང་ལོགས་ལ་ཨ་ནི་ཀུན་དགའ་ཁོ་རང་གི་ཁ་པར་གྱི་བེ་ཊི་རི་རྫོགས། ཨ་ནི་ཊ་རེ་ཕིག་ཇམ་ནང་ཡུན་རིང་པོ་ལྷག་དུས་ག་ལ་ཨ་ནི་ཁོ་རང་དུས་ཚོད་མ་འཁྱོལ་ནས་ཟམ་པ་བཟོས་བསྡད་རྒྱུ་ཨ་ནི་ཏའི་ལ་སོགས་པ་ལས་བྱོས། ཨོ་ཁེ། གྲོགས་པོ་རྣམ་པ་ཚོ། ད་ལྟ་ང་ཚོ་མཚན་གྱི་ཆུ་ཚོད་8་དེ་ཆགས་ཡོད་ལ། ང་ཚོ་པ་ཏི་ཀུ་སློབ་གྲྭ་སླེབས་སོང་ར། ཨ་ནི་དངོས་གནས་བཤད་ན་ད་བྷས་དེ་ཆུ་ཚོད་5་པ་6་པ་ལ་ད་སླེབས་དགོས་ས་རེད་ཡོད། ཡིན་ནའི་མེན་དེ་ད་གི་ཀོན་ཊོ་འགྲེམས་མ་ལེན་ཉིན་ལ་ནི་ལམ་ཁ་མང་པོ་ལུག་འདུག་ཡོད། དེ་བར་ལ་ཡོད། གང་ནས་རྡོ་ཟ་ཡ་རུ་འདུག་འོ་དེ་གས་ནི་ང་ཚོ་ཕའི་ཁོ་རང་ལ་འགྲེམས་དེ་མ་ལེན་ཉིན་ལ་ཡོད། ཆུ་ཚོད་3་ཕའི་ཁོ་རང་ཁར་བསྡད་སོང་། ད་ད་ལྟ་ང་ཚོ་དེ་ཁྱིམ་ཚང་ཞི་བོ་བསྡད་དེ་དགེ་ལེགས་བྷའི་ཁོ་རང་གི་ཉལ་ཁྲི་གྲ་སྒྲིག་བྱེད་དེ་བཞག་སྟེ། སེབ་བྱེད་དེ། ཨ་འདི་དང་། ཅོ་ལ་དེ་ཆ་བཏུང་དེ་བཞག་སྟེ། དེ་ང་ཚོ་ཁྱིམ་ཚང་ཞི་བོ་རེད་དེ། ད་ཆ་ཞིག་གཏོང་རེད་མ་དགེ་ལེགས། ཨོ་ཆ་གཏོང་རེད། ཡོད།